དེ། ཡོད་མེད་ཐེ་ཚོམ་དགོས་མ་གསུངས་ལ། སངས་རྒྱས་ཐམས་ཅད་ཀྱིས་དེ་ནི་ཐུགས་རྣམ་པར་མི་རྟོག་པའི་གི་ཡེ་ཤེས་དེ་ཤེས་བྱའི་ཆོས་ཐམས་ཅད་ལ་མ་ཁྱབ་ས་ཁེར་མ་ཡོད་མ་གསུངས་ལ། དེ་ཟེར་བ་ས་ལ་ང་རང་ག་ན་སོང་ན་སངས་རྒྱས་དེ་ན་ཡོད་རེད་གསུངས་ལ། ང་རང་ག་ན་བལྟས་ན་སངས་རྒྱས་དེ་ན་ཡོད་རེད་གསུངས་ལ། དོན་དག་ང་རང་བློ་ཨེ་ཁེགས་མི་ཁེགས་དེ་ང་རང་རེད་མ་གཏོགས་པ་གི་སངས་རྒྱས་ཨེ་ཡོད་མི་ཡོད་ཀྱི་ཐེ་ཚོམ་དེ་ཅི་དགོས་མ་གསུངས་ལ། དེ་འདྲ་རེད་དེ། དེ་སེམས་སམ་རྡོ་རྗེ་སེམས་དཔའ་དེ་ན་བཞུགས་དེ་ཏིང་གི་དེ་ནི་སྟོབས་ཡིན་གསུངས་ལ། ད་སྡིག་པ་བཤགས་དེ་ལ་བཤགས་ཀྱི་རེད། དེ་ནས་དེ་སེམས་ས་ལ། དེ་ནས་ད་ལྟ་དེ་ཡིན་ལ། དེ་ནས་ལྷ་དེ་ཚོ་གང་དུ་ད་འདི་ལྷ་སྐུ་སྣང་ལ་རང་བཞིན་མེད་པ་ཟེར། དེ་འདྲ་ཅིག་གང་གི་ད་དེ་ད་ལྟ་ང་རང་ཚོ་གི་དེ་ནས་ཕ་ཐང་ཀ་འདྲ་ཅིག་དེ་ནས་མདུན་ཡོད་རྒྱབ་མེད་འདུག་སྐྱ་ཁྱབ་ཅིག་དེ་འདྲ་གང་རྒྱུ་ཡོད་མ་སོང་ལ། སྐུ་འདྲ་ཅིག་དགེ་རྒན་དེ་ན་ཐོག་ཡོད་ཐུག་རྒྱུ་ཡོད་མེད་དེ་འདྲ་ག་དེ་ནས་གང་རྒྱུ་ཡོད་མ་སོང་ལ། སྣང་ལ་རང་བཞིན་མེད་པའི་གི་སྐུ་འཇའ་འོད་རྣམ་པ་ལྟ་བུ་ཅིག་གང་གི་སོང་ཡེ་ཤེས་ཀྱི་རང་བཞིན་སྐུ་རེད་དེ་ཡོད་རེད་ལ། དེ་དུས་ལུས་ཀྱི་གང་། དེ་ནས་ད་དེ་ལ་དེ་ནས་སྡིག་པ་དེ་བཤགས་འོང་ན། ད་ལྟ་ད་འདི་ད་ལྟ་རྟེན་སྟོབས་བཞི་ཟེར། སྟོབས་བཞི། རྣམ་པ་སུན་འབྱིན་པའི་གི་སྟོབས་དུ་སྐྱེ་ཡོད་རེད། དེ་ནས་དེ་བཞིན་དུ་དེ་ནས་གཉེན་པོ་སྒོམ་པ་ཉེས་པ་ལས་སུ་ལྡོག་པ་བྱང་ཆུབ་ཀྱི་སེམས་ལ་བརྟེན་པ་ཞེས་ཆོས་བཞི་སྒོམ་པའི་གི་དེ་ནས་ཆོས་བཞི་བསྟན་པའི་གི་མདོ་ལས་དེ་བཞི་གསུངས་ཡོད་རེད། དེ་ནས་དེ་ཟེར་ཡོང་དུས་ས་ལ་ད་འདི་སྤྱིར་བཏང་ན་སྟོབས་བཞི་བྱང་ཆུབ་ཀྱི་སེམས་ལ་བརྟེན་པ་ལྟ་བུ་མ་ཟད་ན་ཡང་སྟོབས་བཞི་ཟེར་ཡོད་རེད་དེ། འོན་ཀྱང་བྱང་ཆུབ་ཀྱི་སེམས་དེ་ལ་མ་བརྟེན་ན་སྡིག་པ་དེ་ངོ་མ་བཤགས་ཐུབ་དགོས་ནི་དཀའ་མོ་མ་འདྲ་ཅིག་ཡོད་གསུངས་པ་རེད། དེ་ཟེར་ཡོང་དུས་ས་ལ་ད་ལྟ་སྟོབས་བཞི་བྱང་ཆུབ་ཀྱི་སེམས་ལ་བརྟེན་ད་དེ་ཟེར་ནས་དེ་ནས་བཤགས་དགོས་གསུངས་རེད། དེ་བཤགས་ཡོང་ས་ད་ཉེས་པ་སུན་འབྱིན་ཟེར་བའི་སྟོབས་ཅིག་ཡོད་རེད། ཉེས་པ་སུན་འབྱིན་སྟོབས་ཟེར་ཡོང་རྒྱུ་དེ་སྔ་ཟད་སྡིག་པ་མི་དགེ་བའི་ལས་ཐམས་ཅད་དེ་ནས་འགྱོད་སེམས་དྲག་པོ་བཟོ་འོང་རྒྱུ་དེ་རེད། མི་ཐམས་ཅད་ཀྱི་མདུན་དུ་ཟེར་རེད་གོ། དེ་ནས་ངས་ལས་ངན་ཚབས་ཆེན་དེ་འདྲ་ཅིག་བཟོ་ཚར་ལེ་རེད། དེ་ནས་ཕྱིར་མི་འགྱོད་ཟེར་གོ། ཕྱིར་འགྱོད་དགོས་ཟེར། ང་གསང་ནས་ཟེར་དེ་ནས་ཟེར། དེ་ནས་ང་རང་གི་ལས་བཞག་ལས་ཀྱི་རེད། དེ་ཕྱིར་འགྱོད་མི་འགྱོད་ཟེར། མྱི་ཐམས་ཅད་དུད་འགྲོ་འདུག་རེད། དེ། དེ་ནས་ལས་ངན་ཚབས་ཆེན་གྱི་བསགས་ཚར་ལས་བཟོས་ཏེ་འགྱོད་པ་སྐྱེ་མི་ཡོང་མི་སུ་ཡོད་ལེ་མ་ད་ང་རང་ཚོ། ཟོག་འདྲ་འདྲ་ཡིན་ན་ལས་ག་རེ་ཡག་ཅིག་ལ་རེ་ག་རེ་ངན་ཅིག་ཅི་ཞིག་ཧ་གོ་མ་ལེ། ཧ་མི་གོ་ཚ་དེ་ཕ་ཟ་རོ་འདྲ་ཅེ་ཟོག་གི་རིགས་བླུན་པོ་རེད་ཚ་དེ་ཧ་གོ་ལེ་མ་མ་ཐུག་གི། ཧ་ཅིག་གོ་ཚ་ན་ད་ང་རང་གི་ལས་ངན་ཡིན་བསགས་ཚ་ན་ཅི་ལས་ངན་དེ་འགྱོད་མི་ཡོང་ཡོད་ད་ལེ་མ་གོ་མ། ད་ལྟ་དེ་ནི་མི་ཐམས་ཅད་གཙོ་རེ་རྒྱུ་འདྲ་བལྟས་ཚེ་ཡོད། ཀོ་རེ་དབང་ཆ་འདྲ་བལྟས་ཚེ་ཡོད། ཀོ་རེ་དེ་ནི་ཕོ་གསར་འདྲ་དེ་ནི་དེ་ཚོ་འདྲ་རེ་ཡོད་ས་ལ་དེ་ནི་ཁྱེད་ཁ་ཕོ་ཁུའི་འུར་སྒྲ་རྒྱབ་འགྲོ། དེ་ནི་ང་དེ་ནི་འདི་ཚོ་ཚོ་སོང་དེ་ནི་དེ་ནི་ཤི་ན་ཕྱིར་མི་འགྱོད། དེ་ཚོ་གཙོ་རེད། དེ་ནི་མགོ་གཡོག་འདུག་ང་རང་མགོ་གཡོག་འདུག་ཤི་ནི་མི་འགྱོད་ཟེར་གྱི་དེ་ད་ལྟ་ལས་ངན་བསགས་བཞག་དེ་ལ་མི་འགྱོད་བཟོ་རྒྱུ་དེ་དེ་ནས་ད་ལྟ་ང་རང་མགོ་གཡོག་འདུག་ལ། སེམས་ནང་དུ་ན་ནམ་ཡིན་ན་དེ་དྲན་ཡོང་གསུངས་ནི་རེད། ལས་ངན་གྱི་བསགས་ཚར། སླར། དེ་ནས་ད་ལྟ་ང་རང་ལ་ཁྱེད་རང་འདྲ་མི་འདྲ་རེ་ཡོང་དུས་དེ་དྲན་ཡོང་ནི་རེད། སྡུག་ཐོག་ཡོང་དུས་དྲན་ཡོང་ནི་རེད། ན་ཡོང་དུས་དྲན་ཡོང་ནི་རེད། ཤི་ཤི་བཟོ་འོང་ན་དེ་སྐྲག་ཚེ་དྲན་ཡོང་ནི་རེད་དེ། ཁྱེད་ལ་ཡིན་ནའང་བསམ་འོང་ནི་ད་དེ་སེམས་དེ་ལ་འགལ་ཚབས་ཆེན་པོ་མ་ཅིག་རེད་ཚར་དུས་སེམས་ཁོ་རང་གི་གནས་ཚུལ་དེ་དང་འགལ་ཚབས་ཆེན་པོ་རེད་ཚར་དུས་སེམས་དེ་དང་དེ་ནས་གནས་ཚུལ་དེ་དང་འགལ་ཚབས་ཆེ་ཤོས་དེ་དེ་ནས་དྲན་ཚབས་ཆེ་ལེ་རེད། འགྱོད་ཉིན་མཚན་མིན་ན་ཉིན་མཚན་འགྱོད་འོང་། ང་རང་ཚོ་གིས་དེ་ནས་ད་ལྟ་ལས་ངན་གྱི་བསགས་ཚར་ན་དེ་ལ་རྣམ་སྨིན་གྱི་སྨིན་ཡོང་རེད། ཁ་རོག་དུས་རྒྱུན་ནས་ང་རང་ཚོ་སྐད་ཆ་བཤད་འདུག་ས་ལ་དམྱལ་བ་ནང་སྐྱེ། དེ་ནས་ལས་ཀྱི་གཤིན་རྗེ། དེ་ནས་ད་ལྟ་སྨྱོ་རེད་ཟེར་རེད། ཆད་པ་གཅོད་ཡོང་ཟེར་རེད། དེ་དོན་དག་ངོ་མ་ལ་ཆད་པ་གཅོད་ཡོང་གི་མི་གཞན་གྱིས་བཙལ་ཡོང་གི་སུ་ཡོད་མ། ལྷ་གཞན་གྱིས་བཙལ་ཡོང་གི་སུ་ཡོད་མ། ཡི་དྭགས་གཞན་གྱིས་བཙལ་ཡོང་གི་སུ་ཡོད་མ་སོང་སུ་རེད་ཟེར་ཡོང་ན་ཆད་པ་གཅོད་ཡོང་གི་དེ་ང་རང་གི་སེམས་དེ་རེད་བལྟས་ཏེ་ཡོད་རེད། ང་རང་གི་སེམས། ང་རང་གི་སེམས་དེ་རེད་ཚར་དུས་སོ་ལ། དེ་ནས་ད། དེ་ང་རང་གི་སེམས་དེ་མི་བདེ་འདུག་ང་རང་གི་སེམས་དེ་མི་བདེ་འདུག་དུས་དེ་ང་རང་ལ་ཆད་པ་ཆེ་ཤོས་དེ་དེ་རེད། ང་རང་གི་ཅི་ལས་ང་རང་གི་ཧ་གོ་འདུག་ལ་མི་ཤེས་ཅི་ཡོད་མ། ང་རང་གི་ཅི་ལས་ང་རང་གི་ཧ་གོ་ཚར་དུས་ལས་ངན་བསགས་བཞག་དེ་དེ་ང་རང་ཁྱོད་འདྲའི་སེམས་ན་སེམས་བདེ་མོ་ཅིག་ཡོད་མ་ད་དེ། ཤི་དུས་དེ་འདུག་ལ་ཤི་ཚར་དུས་དེ་དེ་ལ་ཅི་ཚབས་ཆེ། དེ་དེ་ནི་ཆད་པ་སྐྱེ་ཡོང་ཟེར་འདུག་རེད། དེ་ནས་མི་འགྱོད་ཟེར་ན་མི་སུ་འདྲ་ཅིག་ཡིན་ནོ། འགྱོད་མི་ཡོང་མི་སྙིང་སྟོབས་ཁེར་མ་ཅིག་ཡོད་ལེ་མ། ངས་དེ་འདྲ་ལས་ངན་ཚབས་ཆེ་བསགས་སོང་། དཔེར་ན་མྱི་སྤྲང་མོ། མྱི་དཔའ་མ། ཅི་འདྲ་ཅིག་གིས་དེ་ནི་མྱི་བསད་བཞག་ན་ཕྱིར་མི་འགྱོད། རེད་དེ་བཙོན་ཁང་ནང་བཙུད་ཚར་དུས། དེ་ནས་ང་ཡང་སྐྲག་འོང་། དེ་ནས་མྱི་གཅིག་གིས་ད་ལྟ་རྒྱ་གཅིག་གིས་ཤ་པ་ཅིག་བཟོས་ལེ། རྒྱ་གཅིག་གིས་ཤ་པ་ཅིག་བཟོས་ལེ། དཔྱད་པ་བཟོ་ས་ང་ཚོ་ཆོས་སྒྲོལ་ལས་མ་གོ། རྒྱ་ནག་གི་སྲོལ་རྒྱུན་རིག་གནས་དར་སྤེལ་གཏོང་ས་གི་ཚོགས་ཆེན་ཅིག་ཡོད་རེད། ཚོགས་ཆེན་དེའི་ཁ་ནས་རྒྱ་དེ་གི་དེ་ནས་ད་ལྟ་དཔྱད་པ་ཅིག་བཟོས་ཏེ། དཔྱད་པ་བཟོ་འདི་གི་རྒྱ་དེ། ལོ་55་ཙམ་གོ་ཡིན་སོང་དེ་ཁོང་། དེ་བཟོ་འོང་དུས་ས་ལ་དེ་ཅི་བྱ་ལེ་ཟེར་ཁོང་གཉིད་སད་བཞག་ལེ། དེ་གཏམ་བཤད་དེ་ལ་ཁ་སང་ཅི་རྒྱབ་ཏུ་ཟེར་ཡོང་ན། བཙོན་ར་ནས་ཐར་བའི་དཔྱད་པ་ཟེར། བཙོན་ར། ཁོ་བཙོན་ར་ནང་ཚུར་ཐར་ནི་རེད་གོ། དེ་ནས་མྱི་དེ་ཁོ་ཆུང་དུས་ཕོ་གསར་དུས། དེ་ནས་ལོ། དེ་ནས་20་ད་ཡར་སོང་སང་ནས་གི་ནང་ནས། དེ་ནས་ཕོ་གསར་དྲག་པོ། བུ་སྤུན་ལྔ་ཡོད་ཟེར། དེ་ནས་ཁོང་ཚོ་ཚང་མ་སྲང་མདོ་ནས་འགྲོ། སྲང་མདོ་ནས་འགྲོ་འོང་ན། དེ་ནས་མྱི། དེ་ནས་ད་ལྟ་འདྲེ་འདྲེ་ཚོ་འགྲོ་འོང་རེད་གོ། འགྲོ་འོང་དུས་ཕ་ཁ་ནས་མྱི་བཙལ་འོང་ན་འདུན་འདུན་བཟོ་འོང་རེད་གོ། ཚུར་ཁ་ནས་མྱི་བཙལ་འོང་ན་འདུན་འདུན་བཟོ། དེ་ནས་ལམ་ཡིན་གི་རེད་མ་གཏོགས་ཁོང་ཚོ་དེ་ནས་འགྲོ་ས་ཡོད་མ་རེད། དེ་འདྲ་བཟོ་བཙལ་འགྲོ་བཙལ་འཛིང་འདུག་དུས་ས་ལ། དེ་ནས་ཉིན་གཅིག་ཁོང་མི་དགའ་ས་མྱི་གཅིག་ཐོན་དགོས་ཟེར་ལེ་རེད། དེ་ནས་མྱི་ཡང་མི་དགའ་ས་ཐོན་འོང་དུས་དེ་ནས་འཛིང་། འཛིང་དུས་མྱི་དེ་མི་སྣ་གྲི་ཡར་བཟུང་བཙུགས། དེ་ཚོ་མི་སྣ་བསྒྲིལ་བཞག་ནས་ཟེར་ལེ་ཁོ། གྲི་ཡར་བཟུང་ཐོག་མི་སྣ་བསྒྲིལ་ཚར་དུས་དེ་ཚེ་དེ་ན་སྐྱོ་ཁོ་ཚུར་སོང་ནས་གོམ་པ་ཐོག་སོང་སུ་འགྲོ་ཚུར་ཕར་ཅིག་བལྟས་ལས་མྱི་དེ་འགི་ཡོད་བཟོ་ནས་ཤི་ད་ཟེར་ལེ། ཨང་ཁོ་སྤྲོ་ལོང་གི་ཕར་རྒྱུག་མྱི་དེ་ན་བསད་བཞག་ནས་ཟེར་ལེ་རེད། བསད་ཚར་དུས། དེ་ནས་ཁོ་ངའི་སྐྲག་དེ་སྐྲག་ལེ་རེད་ཟེར། དེ་ནས་ཁོ་འགྲོ་སོང་ནས་ཟེར་ལེ་རེད། བོད་འདི་ཧྲེན་དབྱང་གྲོང་ཁྱེར་ནང་ནས་རེད། འགྲོ་སོང་། བྲོས་སོང་དུས་ལོ་གསུམ་ཙམ་བྲོས་ལེ་ཟེར་ལེ། མི་ཚེ་གཅིག་གི་རིང་དེ་སྡུག་ཚོ་མྱོང་མ་མྱོང་ཟེར། མི་ཁེ་རེ་མ་ཁེ་རེ་ཡོང་ན། ངོ་ཧ་གོང་དུ་ཁོ་ས་མི་ལྡང་ནོ་དྲན་ཡོང་འདུག་ཟེར། མི་གཅིག་གི་སྡང་ཡོང་ན། ད་ཁོས་ལན་བཟོ་ཕོད་མ་ཟེར། ལན་བཟོ་དགོས་ན་གཞན་མ་འདྲ་ཡིན་ན། དེ་ནས་སྤྱི་བདེ་ལས་ཁུངས་ནང་ལ་གཏུག་ཆོག་རེད། ཁོ་དེ་གཏུག་དུ་དེ་ཨ་ད། གཏུག་ཕོད་མ་ལ། སྤྱི་བདེ་ལས་ཁུངས་ཀྱི་སྐྱོན་མི་ཉན་འགྲོ་ནི་ཤོད་རེད། དེ་ནས་ད་ཁོ་ཟ་རྒྱུ་མེད་ན། སུ་གཅིག་གིས་སྤྲད་འོང་མི་ཡོང་། ལོ་གསུམ་དུས་སུ་བྲོས་ལེ། ལོ་གསུམ་རེད་ཚར་དེ་ཁོ་བཟང་དུ་སོང་ད་རྒྱ་ཕ། བཟང་ཚར་དུས་ཕ་སེང་རེ་བསྡད་དེ་ཟེར་ལེ་རེད། ད་ནི་སུ་བྲོས་བྲོས་འདུག་ས་སུ་ཡོད་ལེ་མ་རེད། བཙོན་ཁང་ནང་ཕར་རྒྱབ། བཙོན་ཁང་ནང་ཕར་རྒྱབ་ཚར་དུས། དེ་ནས་ཁྲིམས་ཐག་བཅད་ཡོང་། ཁྲིམས་ཐག་བཅད་ཡོང་དུས། དེ་ནས་གསོད་ཤོག་ཟེར་གོ། གསོད་ཤོག་གསོད་ཤོག་རྫོགས་ཁྲིམས་ཐག་བཅད་ཚར་དུས་ད་རྒྱ་ནག་གི་ཁྲིམས་དེ་ལ། རྒྱལ་ཁབ་གཞན་གྱི་མི་འདྲ་ཁྲིམས་ཅིག་ཡོད་རེད་གོ། ཨ་ནི་གསོད་རྒྱུ་གི་ཁྲིམས་དེ་ལ། གསོད་ཤོག་རྫོགས་ཁྲིམས་གསོད་རྒྱུ་ཁྲིམས་ཐག་བཅད་ཚར་དུས་ལོ་གཉིས་སྐྱོ་ལོ་གཅིག་སྐྱོ་དེ་འདྲ་རྫོགས་རྒྱུ་རེད། ཁོ་དེ་འདྲ་མ། ཕར་གསོད་ཤོག་རྫོགས་ལ། གསོད་ཚར་དུས་འོང་ལ་ལ་འདི་འདྲ་རྫོང་རེད། གསོད་ཚར་དུས་ཨ་ནི་ཁྲིམས་ཐག་བཅད་ཚར་དུས་ནི་ཚེ་ཁྲིད་མི་མི་སྣ་གསོད་ཤོག་དེ་འདྲ་གི་མཛད་ཡོད་མ་ཟེར་ཁོ། ཁོ་གསོད་རྒྱུ་ཁྲིམས་ཐག་བཅད་ཚར་དུས་ཡར་བཙོན་ཁང་ནང་བཙུད། ད་ནང་གསོད་གི། འོ་ད་ཁྲིམས་དཔོན་གྱི་ནང་ཁྲིད་ཟེར་ན་དེ་ཁྲིད་གི་རེད་ཟེར་ཁོ། དེ་ཁོ་ཡར་ཁྲིད་ཚར་དུས་ངོ་མ་ད་སྐྲག་ལེ་རེད་ཟེར། སྐྲག་ཚར། བཙོན་ཁང་ནང་འདུག་འདུག་དུས། སྒོ་ཧྲ་ཏུ་བལྟས་ཟེར་ཡོང་ན་སྙིང་ཚ་ལྷུག་ལྷུག་ཨང་ང་ཁྲིད་མི་ཚད། རེད་མི་ད་ཟ་མ་ཁུ་མི་རེད་ད་ཨང་ཟེར་ལོས། ཨང་སྒོ་རེ་རེ་ཟེར་ཡོང་དུས་ནི། རེ་རེ་སྐྲག་སྒོ་གླང་དགུའི་སྒོ་རྫོགས་དུས་ནི་ཨང་ཁོ་སྙིང་ཚ་ལྷུག་ཁོ་ཁྲིད་མི། ཕྱི་དྲོ་ཆུ་ཚོད་4་པ་རེད་ཚར་དུས་ཨང་དེ་ཉིན་མོ་ཕར་སེམས་ཁྲལ་འདི་འཇང་རེད་ཟེར་ཁོ། ཅི་རེད་ལེ་རེད་ཟེར་ན་ད་རྒྱ་ནག་ནས་དེ་དུས་ལས་ཀ་འཕྲོད་རེད་ཡོད་ལེ་རེད་ལེ། ད་དེ་རིང་སྲིད་མ་དེ་ལས་འཕྲོད་རེད་ཟེར། དེ་ནས་ཉིན་གཅིག་དེ་ལྟར་འཕྲིན་སྲུང་མ་ཅིག་བཙན་དགོས་གོ་ཟས་སོགས་མ་ཆ་གཅིག་ཁོ། དེ་རང་ཕོང་གི་སྐུ་ངོ་། དེ་གང་ཟེར། དེ་འཕྲིན་སྲུང་གཉེར་གྱི་བལྟས་ལ། དུས་རྒྱུན་མ་ཟ་མི་འདྲ་རུ། ཡང་ད་ཁོ་ནང་ང་ཁྲིད་རིན་དང་དྲན་གི་ཟེར། དེ་ནང་ང་ཁྲིད་རིན་དུ་ས་ལ་ད། གོ་ཟས་དེ་ཐུག་ཟ་ཐུག་ཟ་བཟོ། དེ་ནས་ཁྱོད་ནང་ཤ་ཉེ་དེ་གི་ཡི་གེ་ཅིག་བཀོད་ཡོད། ལྟོ་ཆོག་ལེན་ས་མ་རེད། ཡི་གེ་ཅིག་བྲིས་ཡོད་ད། དེ་ལྟ་ཟ་ལྟ་ཟ་བཟོ། ཁྱོད་ནང་འདུག་རོགས་ཡོད་རེད། བུ་མོ་ཅིག་ཡོད། དེ་མ་དེ་གི་དེ་ནས་ད་ལྟ་ཡི་གེ་ཅིག་བཀོད་འདུག་དེ་ལྟ་ཟ་ལྟ་ཟ་བཟོ། དེ་ནས་ཁོ་སང་ལ་མོ་ཁོ་ལེ་ཟེར་ལེ་རེད། ཤ་ཉེ་གི་ཅི་མཛད་ཡོད་ཟེར་ཡོང་ནས་ད་ཤ་ཉེ་ཁྱེད་རང་། དེ་ནས་ད་ལས་ཀ་འདྲ་མི་འདྲ་དེ་འདྲ་བཟོ་ཚར་ལེ་རེད། ངེད་ཚོ་ནི་སེམས་ནས་རྒྱུགས་ལེན་བཟོ་ས་ཡོད་ཟེར་མཛད་ལེན། སྐྱ་ས་ཡོད་ཟེར་སྐྱ་ལེན་ཡིན་ཏེ་ད་ཁྱོད་རང་སྲོག་སྐྱབས་ཐུབ་མ་ཐུབ། སེམས་ཕམ་མ་འགྲོ། དེ་ནས་དུད་འགྲོ་རྫོགས་སུ་ག་སྲིད། དེ་ནས་ཁྱོད་ཀྱི་མི་མང་ལ་ང་འགྲོ་ཆོག་ཤོས་ཡོད་ན་ནི། ང་འགྲོ་ཆོག་ང་འགྲོ་ལེ་ཐེ་ཚོམ་མེད། དེ་ཁྲིམས་དེ་འདྲ་བཟོ་རྒྱུ་མི་འདུག་དེ་ནས་ཅི་བཟོ་ཅི་མི་འདུག་སེམས་བདེ་མོ་གྱིས་མ་རྒན་ང་གི་དེ་ནས་ཚེ་མཐའ་ཁྱོད་ལས་ཀྱི་བཟོ། དུད་འགྲོ་མཛད་ཀྱི་དེ་ཟེར་ལེ། དེ་འདོན་ཙང་འདོན་ཙང་བཟོ། དེ་ནས་ཁོ་རང་བུ་མོ་གི་མ་དེ་གི་ཡང་ཡི་གེ་ཅིག་བཀོད་ལེ་རེད་ཟེར་ད། དེ་ནས། གསོལ་ལེ་དེ་གསོལ་ལེ་མོ་རྒྱུགས་ལེ། རྫོགས་ས་ཡོད་ཚད་མཛད་ལེ་རྒྱུགས་ས་ཡོད་ཚད་རྒྱུགས་ལེ་དེ་ཅི་བཟོ་ཅི་མི་འདུག་ཁྱོད་ཀྱིས་དེ་ནས་ད་ལྟ་ཅི་དྲན་དུ་ཤོག་ཁོས་བཤད་ལ་བུ་མོ་འདི་སེམས་ཕངས་ཤོས་མ་རེད་ལེ་ཟེར། དེ་འདི་བུ་མོ་འདི་མོ་གི་ད་སེམས་ཁྲལ་མི་དགོས་ཁྱེད་ཐོག་ལ་བཞག་དེ་ནས་བཤད་ཆགས་ཡིད་ལུས་མ་འདུག་ཁོས་དེ་མཛད་ཀྱི་ད་ཟེར་ལེ་རེད། དེ་ཉིད་དུ་ལྟ་ཛ་ལྟ་ཛ་བཟོ། དེ་ནས་ངོ་ དེ་ནས་དུད་འགྲོ་བཟོ་འདུག་འདུག་ནས་ཟེར་ལེ་རེད་ཁོ། དེ་དུད་འགྲོ་བཟོ་འདུག་དུས་ས་ལ་དེ་ནང་མི་མཚན་གང་ལ་གཉིད་རྒྱུ་ཡོད་མ་རེད་ལ་གཉིད་རྒྱུ་མི་འདུག་ཟེར། རྩེ་སོང་ལ་གཏོང་བསྡད་བཞག་ནང་ལོང་ཚར་དུ་ཟེར་ལེ་རེད། ཨ་ཡི་མཚན་ཞིག་དེ་འདྲ་ཐུང་ཐུང་དྲན་གི་ཟེར་ཁོས། མཚན་ཞིག་དེ་འདྲ་ཐུང་ཐུང་བཟོ་འོང་དུས་ས་ལ། དེ་ནས་ནང་ལོང་ཚར་ལ་ཁྱེད་ཚོ་ཅི་ཡོད་མ་རེད་ལ། ནང་ལོང་དེ་ནི་ད་ལྟ་ལས་ཀ་ཚོ་བཟོ་འོང་དུས་ནས་སྒོ་ཁྲོག་སེ་འདུག་ཟེར་ལེ་རེད། སྒོ་ཁྲོག་སེ་འོང་དུས། དེ་ན་བཙོན་ཁང་ཐོག་ནས་འཛུལ་ཏེ་ཟེར། ཡི་གེ་ཁོ། ཡ་ད་ཤོག་ཚོ་གཉིད་སྐྱེ་གཉིད་འབོད་དེ་ཟེར། དེ་ས་ཁྲིད། གསོད་རྒྱུ་རེད་ཟེར། གསོད་རྒྱུ་ཅུང་ཅུང་སོགས་རེད། གཉིད་གཉིས་གཉིད་འབོད་དེ་ཟེར། དེ་ས་ཁྲིད། གཉིད་གསུམ་གཉིད་འབོད་དེ་དེ་ས་ཁྲིད། ཨང་གཉིད་གཅིག་གཉིད་འབོད་དེ་དེ་ས་ཁྲིད་དེ་ཟེར། གཉིད་བཞི་དེ་གཉིད་མི་གསོད་དགོས་ཟེར་ཁོས་ཤེས་ཟེར་ཏེ། དེ་ནང་ཁོ་འབོད་མ་གི་དེ་ནི་གཉིད་བཞི་དེ་ཁྲིད་དེ་ནས་ཟེར་སོང་ཟེར། དེ་ཁོ་ཚ་པོ་མ་འདྲ་རེད་གི་ཟེར་ལེ་རེད། དེ་ནི་ང་དང་པོ་ཡོད་ལེ་མ་རེད་ནོ་ཁོས་དེ་བྲིས་བཞག་ནས་ཟེར་ལེ་རེད། ང་ཡོད་ལེ་མ་ནོ་ཟེར་ལེ་བྲིས་རྒྱུ། བཙོན་སྲུང་ཡར་ཁ་བསྐོར་ཁྱོད་ཅི་ཤི་སྔ་ཚར་རེད་འདུག་ལེ་ཟེར། དེ་མི་འགྲིག་ད་ལ་འདུག་ལེ་ཟེར་ཏེ། ཁྱེད་ཚོས་ང་དེ་འདྲ་དཔའ་ཡོད་དེ་ཨེ་དྲན་ཟེར། དེ་དྲན་བཞིན་ཡིན་ན་དུད་འགྲོ་མ་དྲན་ཟེར། དཔའ་ཁྱེད་རེ་ཁོ་ལེ་མ་སྐྲག་རེ་ཁོ་ལེ་རེད་ཟེར། ཅི་སྐྲག་རེ་ཁོ་ལེ་ངོ་གི་ཅི་རྫོང་དུ་ཞིག་ཏུ་ངོ་གི་ཧ་གོ་ལེ་མ་ཟེར་དེ་ཚོ་སྐྲག་ས་ལེ་ཟེར་ཁོ། ངོ་མ་ཟེར། ཁོས་ད་ལྟ་ཕོ་གསར་ཐམས་ཅད་ཤ་ཚ་ལ་མ་སྐྲག་ཧ་ཧ་ཧེ་བ་རུ་བ་ར་བཤད་ཡོང་དུས། ངོ་མ་ངུ་འདུག་ལེ་དགའ་ལེ་དྲན་འདུག་ཟེར་ཁོས། ཁྱེད་ཚོ། ཁྱེའུ་ཁོས་ཅི་ལྟར་སྐྲག་ཤི་ལེ་ཟེར། དེང་སང་ནི་ཁོ་ཕ་ང་དེ་མི་ལོ་18་ཐོན་པ་བཙོན་ཁང་ནང་ཁྲིམས་ཐག་བཅད་གི་དེ་འདྲ་སྤྲོ་མི་བཟོད་གི་དྲན་ཡོད་ཟེར་ཁོས། མི་ལོ་18་ཚུན་ཁྲིམས་ཐག་བཅད་དེ་ནི་ལོ་55་ཚེ་ཐོན་ཚུལ་ད་ལྟ་ང་ཡི་ད་དེ་རྒྱ་ཐག་བཅད་པ་དེ་བཟོ་ལེ་རེད། དེ་བཟོ་ཟེར་ཁོས་སྐད་ཆ་ད་ལྟ་ག་རེ་བཤད་ལེ་རེད་ཟེར་འོང་ན། ཤི་ས་ལ་མི་སྐྲག་ང་ཅི་མི་འགྱོད་ཅི་ཟེར་ལ་བཞག་ན་རྫོགས་འོང་དུས། ད་ལྟ་ཁོས་དེ་ནི་མི་སོ་ངུ་འདུག་ལེ་དགའ་ལེ་ཁོས་ངོ་མ་དྲན་འདུག་ཟེར་སོ་རྫོགས་འདུག་ལེ། མི་འགྱོད་ཁྱེད་འགའ་མི་སྐྲག་རྫོགས་འོང་དུས། དེ་ཁོ་ཤེས་ཁྲིད་ཟེར་ལེ་རེད། ཤི་ས་ཤི་སའི་སྐྲག་ཤི་ས་འཚོ་ཐང་མི་ཉིད་དེ་ཁོ་རེད་དུས་ངས་མ་ཤེས་ནས་ཁོས་ཁྱོད་རུ་ཤི་ལེ་དྲན་འདུག་ཟེར་ཡ། སྐད་ཆ་བདེན་པ་དེ་འདྲ་སྤུས་ཚང་བཤད་དེ་ངས་དྲན། དེའི་རྒྱ་དེ་བཙོན་ཁང་ནང་ལ་རེ་རེ་འགྲོ་བཙོན་པ་ཐམས་ཅད་དེ་སློབ་གསོ་རེ་རེ་གཏོང་བཙོན་པ་ཐམས་ཅད་དར་ངོ་ཤེས་ཏེ། དེ་འདྲ་གི་གནས་ཚུལ་ཚོ་སྤྱི་ཚོགས་ཀྱི་འདུག་ལུགས་བཟོ་རྒྱུ་དེ་འདྲ། སྤྱི་ཚོགས་ཀྱི་འགྲོ་ལུགས་བཟོ་རྒྱུ་དེ་འདྲ། འགྲོ་ལུགས་ཡག་གི་འགྲོ་ས་སྤུས་ཚང་དེ་འདྲ། ཟེར་ནས་བཙོན་པ་ཐམས་ཅད་བཙོན་ཁང་ནང་ལ་ལྕགས་རྒྱབ་གཡོ་བའི་བཤད་འདུག་ལས། དེ་མི་དེ་དགའ་ཚོ་བཟོ་ཤི་ད། དེ་ནས་སྐད་ཆ་བདེན་པ་བཟོ་རྒྱུ་དེ་ལ་མི་ཚང་མ་བདེན་འགྱོ་ཤི་ད། དེ་དེ་འདྲའི་བཟོ་འོང་དུས་ས་ལ་ང་ག་དེ་མི་དེ་གི་སྐད་ཆ་བདེན་པ་དེ་འདྲ་ཅིག་བཤད་དེ་ངོ་མ་དྲན་འདུག་དེ་འདྲའི་བཟོ་ནས་བཤད་བཞིན་པ། དེ་ཟེར་ནས་དེ་འདྲ། དེ་ནས་ལས་ངན་གྱི་ས་ཚ་ནས་བཟུང་སྟེ་འགྱོད་མི་ཡོང་མི་དེ་ནི་མི་སུ་མི་ལེན་ས་རེད། ལས་ངན་གྱི་ས་ཚ་ནས་བཟུང་སྟེ་སྐྲག་མི་ཡོང་མི་མི་སུ་མི་ལེན་ས་རེད། དེ་ཚང་མ་གི་ཧ་གོ་དགོས་ལེ་རེད། དེ་དེ་འདྲའི་བཟོ་འོང་ན། དེ་ནས་མི་འགྱོད་བསམ་ན་འགྱོད། དེ་ནས་འགྱོད་གི་རེད་གསུངས་ནས་རེད་ད་དེ། དེ་ནས་རྒྱ་གི་དེ་བཤད་པ་དེ་བཟོ་འོང་དུས་ཀ་དེ་ནས་ང་ཚོ་ཁྱོད་ཀྱི་ནང་ཤེས་འདུག་ཅིག་ད་ནས་ཡོང་དུས་དེ་ན་ཕ་ཁོ་ནས་ཁོ་རང་ཚོ་གི་བཤད་པ་བཟོ་ཞིག་དེ་ཁོ་འགྱོད་བཟོ་ཞིག་ད། ཉི་མ་ད་རིང་ཕན་ཆད་ལ། ཁོ་གུ་རུ་ཟེར། དེ་ཧྲེན་དབྱང་གྲོང་ཁྱེར་ནང་དུ་ན་ལ། རྒྱལ་ཁབ་གཞུང་གི་དེ་ནི་ཚོགས་ཁང་ཆེན་མོ་རེད། དེའི་ནང་ཚོགས་དུ་མྱི་5600་ཚོགས་ཡོད་ས་རེད། དེའི་ནང་ལ་ངས་ཁྱོད་རང་ཚོ་དཔང་པོ་ཡིན་ས་རེད། ངས་དེ་སྔ་བསགས་བཞག་ནི་གི་ལས་ངན་དེ་ནི་འགྱོད་པ་ཆེན་པོ་གི་སྒོ་ནས་ཉི་མ་ད་རིང་ཕན་ཆད་ངས་སྤྱི་ཚོགས་ལ་གནོད་འཚེ་ཡོད་ལུགས་ཀྱི་ལས་ཀ་འདི་ས་ཅིག་ལས་མ་ཡོང་ཟེར། མཐའ་མ་མཐའ་མ། དེ་ནས་ད་ཉིན་ཐོང་འདྲ་ཡིན་ན་དྲན་མ་མྱོང་ནི་ལས་ཀ་གསུང་དོ་ས་ས་ནི་ང་འགྲོ་དགོས་ཐོག་ཐོན་ན་འགྲོ་ཆ་ཟེར་ལེ་རེད། ད་ཁོ་ཟ་མ་ཁ་སྐོང་གི་དོན་དག་དེ། ཟ་མ་ཁ་སྐོང་གི་དོན་དག་ལ་ལས་ཀ་གཞན་སྤྱི་ཚོགས་ལ་གནོད་འཚེ་མེད་པའི་གི་ལས་ཀ་ཅི་ལས་དགོས་ན་ངས་ལས་ཆ་ཟེར། དེ། སྤྱི་ཚོགས་ལ་གནོད་འཚེ་ཡོད་མེད་ཀྱི་ལས་ཀ་དེ་ངས་རྒྱུ་ཆུང་དྲགས་ཅིག་གི་སྟེང་ལས་ན་ལས་ངོ་མ་མི་ཡོང་ཟེར་ནས་དམ་བཅའ་ཅིག་བཟོས་ཏེ། ལྟོས་ཤིག་ཟེར། ད་ཁྱེད་དཔང་པོ་ཡིན་ཟེར་ཏེ། དེ་འདྲ་བཟོ་ཟ་ལ་དེ་དེ་གི་དེ་ནས་འགྱོད་སེམས་དེ་འདྲ་ཡོད་གི་རེད་གསུངས་ནི་རེད་འདི་ན་ལ། དེ་ནས་སྔ་ཟས་ཀྱི་ལས་ལ། དེ་ནས་ཁོག་པ་ནང་དུག་སོང་ནས་འདྲ་གི་འགྱོད་པ་ཅིག་དགོས་ཟེར་དེ་འདྲ་ཟ་ནི་ཁོ་བསམ་རེད་ལ། དེ་ནས་དེ་ཟེར་ས་ལ། འདི། དེ་ནས་འགྱོད་སེམས་ཅིག་གི་བཤགས་གི་རེད་གསུངས་ལ། དེ་ནས་དེ་བཤགས་འོང་དུས་ས་ལ། དེ་ནས། ཤ་ཟ་གི་དེ་ནས་ད་ལྟ། ད་ལྟ་ཤ་ཟ་སྡིག་པ་སྒྲིབ་པ་གསང་སྔགས་ཀྱི་དམ་ཚིག་དང་ཉམས་པ་ད་དེ་ཚོ་རེད་དེ་ཡོད་རེད། སོ་ཐར་གྱི་སྡོམ་པ་དང་འགལ་བ་དེ་ཚོ་རེད་དེ་ཡོད་རེད། དེ་ནས་ད། ད་དེ་ཟེར་བ་ས་ལ་མཚན་ནི་འདི་རེད། ཡི་གེ་འདོན་ན་འདི་འདོན་གི་སོང་། བཅོམ་ལྡན་འདས་རྡོ་རྗེ་སེམས་དཔའ་ཞེས་མཚན་ནི་བོས་ཏེ། བདག་རང་དང་མ་གྱུར་ནམ་མཁའི་མཐས་གཏུགས་པའི་སེམས་ཅན་ཐམས་ཅད་ཀྱི་ཚེ་འདི་དང་འཁོར་བ་ཐོག་མ་མེད་པ་ནས་མི་ཤེས་པ་ལ་སོགས་པ་ཉེས་པ་འབྱུང་བའི་སྒོ་བཞི། མི་ཤེས་པ། མ་གུས་པ། བག་མེད་པ། ད་དེ་ཚོ་རེད་གོ། དེ་ནས་དེ་ཟེར་ཡང་ས་ལ་ལྟུང་བ་འབྱུང་བའི་སྒོ་བཞི་ལ་བརྟེན་ནས་བསགས་པའི་སྡིག་པ་སྒྲིབ་པ་ཉོན་མོངས་པ་ཤེས་བྱའི་སྒྲིབ་པ་ཚང་མ་སོང་ནི་རེད། དེ་ནས་ ད་ལྟ་ལྟུང་བ་དང་འགལ་བ་ད་ག་རེ་ཟེར་གྱི་ཡོད་ན་ཚང་མ་དེ་ནས་བཤགས་ཞུ་གསུངས་ནས་རྡོ་རྗེ་སེམས་དཔའི་མཚན་ནས་བོས་ཏེ་དེ་ནས་བཤགས་རུ་བྱུང་ནི་རེད། དེ་ནས་ད་འདི་ལ་མི་འཆབ་མི་སྦེད། དེ་སྔ་སྡིག་པ་བསགས་བཞག་ཚེ་ངག་གི་སེམས་ཚེ་དྲན་ཚེ་བཤགས་ཡག་གི་མདུན་ནས་རྫོ་དེ་ཕར་མི་གསུང་མི་སྦེད་ཟེར། དེ་ནས་དེ་ཤེས་ནས་དེ་ནས་ད་མི་ཟེར་གསུངས་ནས། དེ་སེམས་ས་ལ་སྡིག་སྒྲིབ་ཉེས་ལྟུང་དྲི་མའི་ཚོགས་ཐམས་ཅད་དུས་ད་ལྟ་ཉིད་དུ་མྱུར་བ་ཉིད་དུ་འདུག་ས་འདི་ཉིད་དུ་ལྷག་མ་ཙམ་ཡང་མེད་པར་སངས་ཞིང་དག་པར་མཛད་དུ་གསོལ་སྙམ། སྙིང་ཁོང་གཏིང་ནས་དེ་ནས་གསོལ་འདེབས་བཟོ་དགོས་གསུངས། རྡོ་རྗེ་སེམས་དཔའ་ལ་གསོལ་བ་འདེབས། སྡིག་སྒྲིབ་དག་ཤོག་གསུངས། དེ་ནས་དེ་སེམས། དེ་ནས་དེ་བཟོ་ས་ལ་ད་འདི་ན་ལ་དེ་ད་ལྟ་རྟེན་གྱི་སྟོབས། ད་ལྟ་སུན་འབྱིན་གྱི་སྟོབས་རེད་ལ། དེ་དུས་ཙམ་བཤགས་དགོས་གསུངས། དེ་སྔགས་བཟླ་སར་ཐུག་དུ་ཡོད། སྔགས་རྡོར་སེམས་ཀྱི་དེ་ད་ལྟ་ཡི་གེ་དེ་བཟླ་དགོས་རེད། དེ་ནས་དེ་ཟེར་ཡོང་དུས་ས་ལ། དེ་ནས་སྔགས་བཟླ་ཡོང་དུས་དེ་ནི་སེམས་ཀྱི་དམིགས་པ། ཐུན་མོང་བའི་དམིགས་པ་གསུམ། ཐུན་མོང་མ་ཡིན་དམིགས་པ་བཞི། དམིགས་རྐང་བདུན་ཡོད་རེད། ད་འདི་ན་དམིགས་རྐང་བདུན། དམིགས་རྐང་བདུན་གྱི་ནང་ནས། དེ་ནས་ཐུན་མོང་བའི་དམིགས་རྐང་གསུམ་སྟེ། དེ་ནས་ནད་གདོན་སྡིག་སྒྲིབ་དག་ལས་ཀྱི་དེ་ནས་ད་ལྟ་སྦྱོང་ལས་ཀྱི་དེ་ནས་ད་ལྟ་དམིགས་པ་གསུམ་དེ་རེད་དུ་ཡོད་རེད། དེ་ནས་སྔགས་བཟླ་ཡོང་དུས་རྡོར་སེམས་ཡིག་བརྒྱ་དེ་བཟླ་དགོས། དེ་འདོན། སེམས་ཀྱི། དེ་ནས་ད་ལྟ་སྡིག་སྒྲིབ་ད་ལྟ་ཐུན་མོང་བའི་དམིགས་པ་གསུམ་གྱི་ནང་ནས། དང་པོ་སྡིག་སྒྲིབ་སྦྱོང་བའི་དམིགས་པ་བདུད་རྩི་འབེབས་སྦྱོང་ཟེར་རེད་གི་འདི་ལ། བདུད་རྩི་འབེབས་སྦྱོང་ཟེར་རེད། བདུད་རྩི་འབེབས་སྦྱོང་ཟེར་ཡོང་གི་བདུད་རྩི་དེ་ག་ནས་བབས་ཡོང་ཟེར་ན་རྡོ་རྗེ་སེམས་དཔའི་ཡབ་ཡུམ་གྱི་སྐུ་ལས་བབས་ཡོང་། རྡོ་རྗེ་སེམས་དཔའ་ཡབ་ཡུམ་གྱི་སྐུ་ལས་བདུད་རྩི་དེ་ནས་ད་ལྟ་རྒྱུན་མི་ཆད་པར་བབས། རང་གི་སྤྱི་བོ་ཚངས་པའི་བུ་ག་ནས་ཞུགས། ལུས་ཀྱི་ནང་ཐམས་ཅད་ཁྱབ། ལུས་ཀྱི་ནང་ལ་ཡོད་པའི་གི་ནད་ད་ལྟ་ཨེ་རེད། སྡིག་སྒྲིབ་ཐམས་ཅད་ནག་ཉལ་ཉལ་ཐལ་དེ་བསམ། རྐང་མཐིལ་གཉིས་རྐྱང་གཅིག་གཉིས་ནས་མར་ལ་ཐོན། མར་ཐོན་ཚར་དུས་ས་ལ་ཚང་མ་ནམ་མཁའ་ལ་དེ་ནས་འཇའ་ཡལ་བ་བཞིན་ཡང་ནམ་མཁའ་ལ་དུ་བ་ཡལ་བ་ལྟ་བུ། དེ་ནས་རྗེས་མེད་དུ་སོང་སྟེ་དེ་ནས་སྡིག་པ་དང་སྒྲིབ་པ་ཐམས་ཅད་དག་སྟེ་བསམ་བསམ། དེ་ནས་ལུས་བདུད་རྩིས་གང་སྟེ་བསམ་བསམ་ད་དུད་འགྲོ་དུ་བཟོ་དགོས་གསུངས་ཡོད། དེ་ནས་དེ་སེམས་ས་ལ། དེ་ད་ལྟ་ནད་སྦྱོང་བའི་དམིགས་པ་སྐྱེ་རེད། མི་རིགས་སྡིག་སྒྲིབ་སྦྱོང་བའི་དམིགས་པ་རེད་དེ། དེ་ནས་སྡིག་སྒྲིབ་སྦྱོང་བའི་དམིགས་པ་དེ་ལ། དེ་ནས་ད་ལྟ་སུ་ད་ལྟ་དེ་ཡོང་གི་དེ། ད་ལྟ་རྣག་ཁྲག་དེ་ནས་ཡང་ན་སོལ་ཁུ་དུད་ཁུ་ལྟ་བུ་དེ་རྣམ་པའི་སུ་དེ་ཡོང་གི་བསམ་བསམ་གྱི་དུད་འགྲོ་བཟོ་དགོས་གསུངས་ནས། དེ་ནས་དེ་ཟེར་ཡོང་ས་ལ། དེ་ནས་འདི་ན་ལ་ཟེར་ཡོང་ས་ལ་དབྱར་གྱི་ཤྭ་འོད་དྲག་པོ། དྲག་པོས་ཟེར་སྡེར་དང་སྦུར་མ་བཏེགས་པ་དང་སུ་བཏོན་ནས་ནམ་མཁའ་ལ་དུ་བ་ཡལ་བ་ལྟར་མི་དམིགས་པ་བསམ་བསམ་དེ་རེད། ལུས་ཕྱི་ནང་ཐམས་ཅད། དེ་ནས་ད་ལྟ་ཤི་བོ་དྲི་མས་མ་གོས་པ་བཞིན་དུ། ས་ནང་ས་ཅན་གྱི་ལུས་ཀྱི་འགྱོ་དེ་བསམ་དུད་འགྲོ་བསམ་གྱི་གསུང་བ་རེད། གཉིས་པ་ནད་སྦྱོང་དམིགས་པ་རེད། ནད་སྦྱོང་དམིགས་པ་འདི་བཟོ་དགོས་ན་རླུང་མཁྲིས་བད་ཀན་ལ་སོགས་པ་ནད་རིགས་ག་རེ་ཡོད་ན་ལུས་ཀྱི་ནང་ལ་ནད་ཡོད་ཚད་ཐམས་ཅད། དེ་ནས་ཡང་ན་རླུང་ལྗང་ཁུ་རླུང་དམར་པོ། དེ་ནས་ད་ལྟ་ཁུ་རླུང་སྔོ་དམར་ཚུར་ལས་འཐོར་འཐོར་དེ། ཐོར་ད་ལྟ་བདུད་རྩི་སྤྱི་བོའི་གཙུག་ནས་ཞུགས། ལུས་ཀྱི་ནང་གང་དེ་ནས་ནང་གི་ནད་ཐམས་ཅད། དེ་ནས་ད་ལྟ་ལྕགས་ཐལ་ལས་འཐོར་དེ་ཡིན་བསམ་ནས། དེ་ནས་ཡང་ན་ད་ལྟ་རླངས་པ་དམར་པོ་རླུང་ནི་རླངས་པ་ལྗང་ཁུ་འདྲ་ལྗང་ནག་འདྲ་དེ་འདྲ་འཐོར་དེ་ནང་དེ་ནས་ད་ལྟ་བདུད་རྩི་གང་དེ་ལུས་ཤེལ་མ་ལྟ་བུ་ཤེལ་མ་དྲི་མས་མ་གོས་པ་ལྟ་བུ་ཞིག་འགྱུར་དུ་བསམ་ས་དེ་རེད། གཅིག་གདོན་སྦྱོང་དམིགས་པ་ཟེར་ད། དེ་ནས་དེ་ལ་ཡང་གདོན་ཐམས་ཅད་སྦ་སྦྲུལ་གདོན་འདྲེ་རྟ་གླང་གྲོག་སྦུར་ལ་སོགས་པ་སྲོག་ཆགས་མ་རུངས་པའི་གི་རྣམ་པ་ཀྱག་ཀྱོག་གི་དེ་ནས་འཐོར་དེ་ཡི་གི་བསམ། དེ་ནས་སེལ་ཚེ་ཚ་དེ་ད་ལྟ་དུ་བ་ཡལ་བ་དང་མི་དམིགས་པ་བསམ་གི་རེད་ལེ། དེ་ནས་དུད་འགྲོ་བཟོ་ནས་བསམ་གི་རེད་གསུངས་ནས། སྤྱིར་བཏང་སྡིག་པ་དེ་འདྲ་གཟུགས་ཅན་ཡོད་རེད་ཟེར་ནས་སྡིག་པ་གཟུགས་ཅན་སུ་ཡོད་མ་སོང་ནས་གསང་སྔགས་ཐབས་མཁས་ཀྱིས་དེ་ནས་ད་ལྟ་ང་རང་ཚོ་ལ་བསམ་བློ་གཏོང་བདེ་ཐབས་ཀྱི་རེད་གསུངས་ནས། དེ་ནས་བདུད་རྩི་ཤེལ་ཁུ་ལྟ་བུ་སངས་རྒྱས་ཀྱི་ཡེ་ཤེས་ལ་གཟུགས་ཅན་ཡོད་རེད་ཟེར་ནས་གཟུགས་ཅན་ཡོད་མ་རེད་དེ། ང་རང་ཚོ་གི་གསང་སྔགས་ཐབས་མཁས་ཀྱི་སྒོ་ནས་བསམ་བློ་གཏོང་བདེ་ཐབས་ཀྱི་དེ་ནས་དུད་འགྲོ་ཟེར་ནས་དོན་འོང་གི་ས་ལ། དེ་ནས་དེ་གི་ད་ལྟ་སྡིག་པ་དག་རེད་གསུངས་ནས། དེ་ནས་ཐུན་མོང་མ་ཡིན་པ་དབང་བཞི་ལེན་པའི་དམིགས་པ་རེད་འདི། དབང་བཞི། དེ་ནས་ད་ལྟ་བུམ་དབང་། གསང་དབང་། ཤེར་དབང་། དེ་ནས་དབང་བཞི་བ་ཟེར། དེ་ནས་ད་ལྟ་བདུད་རྩི་ཐམས་ཅད་ཀྱི་ལུས་གང་འོང་དུས་ལུས་ལ་དབང་བཞི་ཐོབ་དེ་བསམ་བསམ་གི་དེ་ནས་དམིགས་པ་བཞི་ཡོད་རེད། དེ་ཐུན་མོང་མ་ཡིན་པ་གསུངས་རེད། དེ་ནས་ད་ལྟ་ད་སངས་རྒྱས་རྡོ་རྗེ་འཆང་རྒྱལ་བ་རྡོ་རྗེ་འཆང་ཟེར་ན། དེ་ནས་རྡོ་རྗེ་སེམས་དཔའ་གི་སྐུ་གསུང་ཐུགས་ཀྱི་བྱིན་རླབས་རང་རྒྱུད་ལ་ཞུགས་ནས་དེ་ནས་དབང་བཞི་ཐོབ་དེ་བསམ་བསམ་དེ་རེད་ཡོད་རེད་གསུངས། དེ་ནས་ད་ལྟ་རྒྱུན་དུ་སྔགས་དེ་ཚོ་ཡུན་རིང་ལ་བཟླ་འོང་ས་ལ་དམིགས་པ་དེ་ཙམ་ཁ་སྤོ་རེ་ཟེར་ནས་དེ་ནས་ད་ལྟ་བསྡད་ན་ཆོག་རེད་གསུངས། རྡོར་སེམས་དེ་ནས་ད་ལྟ་ཡིག་བརྒྱ་ཚར་བདུན་འདོན་འོང་དུས། དེ་ནས་ཚར་རེ་རེ་ལ་དམིགས་པ་རེ་རེ། དེ་ནས་ད་ལྟ་ཐུན་མོང་དམིགས་པ་གསུམ། རྡོར་སེམས་ཚར་གསུམ། ཐུན་མོང་མ་ཡིན་པའི་དམིགས་པ་བཞི། སྡོད་སེམས་ཚར་བཞི། དེའི་སྡོད་སེམས་ཚར་བདུན། དེ་འདྲ་དེ་ནས་ད་ལྟ་ལན་གསུམ་བཟུང་ཡིན་ན། དེ་ནས་ད་ལྟ་རྡོ་རྗེ་སེམས་དཔའི་གི་དེ་ནས་ད་ལྟ་ཡིག་བརྒྱ་དེ་ཚར་21་འགྲོ། ད་དུས་རྒྱུན་དུ་འདྲ་ཡིན། དེ་ནས་སྡོད་སེམས་གསོག་འོང་དུས་ས་ལ། ད་ཉིན་གང་གསོག་གི་རེད་ལ། ཉིན་གང་གསོག་འོང་དུས་ས་ལ། དེ་རྐྱང་རྐྱང་བཟོ་དགོས་ན་སྐོར་དཀའ་ཨ་ཡིན་ཤེས་མ་སོང་ན་སེམས་དེ་དཀའ་མོ་མ་འདྲ་རེད་ཡོང་ན། དེ་སྐོར་རེ་རྡོ་རྗེ་སེམས་དཔའི་སྐུ། དེ་ནས་ད་ལྟ་གཟི་འོད་འབར་བ་ལ་སེམས་གཏད། སྐོར་རེ་སྔགས་ཀྱི་སྒྲ་ལ་དེ་ནས་གྲགས་སྟོང་། དེ་ནས་ད་ལྟ་སྔགས་ཀྱི་སྒྲ་གྲགས་སྟོང་ལ་དེ་ནས་སེམས་གཏད། སྐོར་རེ་རྡོ་རྗེ་སེམས་དཔའི་སྐུ་གསལ་སྟོང་ལ་སེམས་གཏད། སྐོར་རེ་དེ་ནས་རང་གི་སེམས། དེ་ནས་ཟུང་འཇུག་ལ་དེ་ནས་བཞག་ནས། དེ་ནས་དུད་འགྲོའི་གཟུགས་ནས་བདག་འོང་གི་ཡིན་ན། དེ་ནས་ཉམས་ལེན་ངོ་མ་རེད་སོང་ན། ད་ང་རང་མི་ཚེ་གཅིག་འགྲོ་སྟངས་བཟོ་ལེ། རྒྱུག་སྟངས་བཟོ་ལེ། ལས་སྟངས་བཟོ་ལེ། འཁྲབ་སྟངས་བཟོ་ལེ། བཟོ་ལེ་ཤེས་ལེ། ཚང་མ་དཀའ་ལས་འདྲ་ཅིག་རེད། འདི་འདྲ་གི་དམིགས་པ་ཐུན་རེ་ཟེར་ཡིན་ན་ང་རང་ང་རང་ལ་དྲིན་ཆེན་ངོ་མ་རེད། སང་ཉིན་འགྲོ་ས་ནི་ཁེར་མ་ཅིག་ཡོད་ལེ། ལ་ཕ་རྒྱ་རེད་ལེ། དེ་དུས་འདི་དེ་རེད་ད་ལྟ་ཕན་ནས། ཕ་དྲིན་ཆེན་ཡོད་ན་དྲིན་ལན་འདི་གི་སོད་ལེ། མ་ལས་རིན་ཡོད་ན་དྲིན་ལན་འདི་གི་སོད་ལེ། དེ་ནས་བུ་བརྩེ་བ་ཟ་ས་ཡོད་ན་ད་འདི་གི་ཕན་ཐོགས་ལེ། དེ་མ་གཏོགས་པ་གི་དེ་ནི་གཞན་ཕན་ཐོགས་ཟེར་ཅི་ཡོད་ལེ་མ་རེད། དེ་ད་ང་རང་ང་རང་དྲིན་མ་ཆེ་མ་རེད་གི་དྲིན་མ་ཆུང་། དེ་ནས་ལན་མ་ཐོངས་ཟེར་རེད། འདི་དེ་ནི་ད་ལྟ་དམིགས་པ་འདི་ནུས་རུ་གཏད་དགོས་ཟེར། དེ་ཟེར་འོང་དུས་ས་ལ། དེ་ནས་གཉིས་པ་ལ་སླར་ལོག་པའི་གི་སྟོབས་ཟེར་ནས་ཅི་ཡོད། དེ་ནས་ད་འདི་བཟླས་པ་འདི་བཟོ་འོང་དུས། ཡིག་བརྒྱ་ད་ལྟ་འདོན་འོང་དུས་ཡིག་བརྒྱ་གསོག་འོང་དུས། ངག་སྐྱེ་གི་རེད་གོ། ངག་མ་སྐྱེས་ན་འདི་དེ་ནས་ད་ལྟ་ཚ་པོ་རེད་ཡོང་གི་ཡོད་རེད། ཨཾ་བཛྲ་སཏྭ་ས་མ་ཡ་ཟེར་འདོན་འདུག་དུས་དེའི་བར་ལམ་ནས་སྐད་ཆ་བཤད་བཞག་ན་འདི་འདྲ་རེད་འགྲོ་ལེ་རེད་གོ། ཨཾ་བཛྲ་སཏྭ་ས་མ་ཡ། ཁོ་རེ་ཁྱོད་ག་ན་འགྲོ་འདུག་ལེ། དེ་ནས་དེ་ཚོ་རྫུན་ཤོར། བཛྲ་སཏྭ་ས་མ་ཡ་ཁྱོད་ག་ན་འགྲོ་འདུག་ལེ་མཛད་བཞག་ན་དྲི་མེད་རེད་ཡོད་མ་གོ། དེ་ནས་དེ་ཟེར་བ་ས་ལ། མ་ཧཱ་ནི་པ་ལ་ཡ་མི་མི་ནི་ཆེ་རྒྱག་འགྲོ་ད་ཁོ། དེ་ནས་དེ་རུ་རྫུན་ཤོར། དེ་ནས་དེ་ངག་དེ་དོན་སེམས་ཅན་ག་དྲག་པོ་རེད་འདུག་དེ་སེམས་ཅན་ག་དྲག་པོ་ཡིན་འགྲོ། དེ་རེད་མི་འགྲོ་ཟེར་དེ་ནི་པ། དེ་ནི་སྐད་ཆ་གཞན་ལ་མི་འདུག་ནི། དེ་རེད་སྔགས་དེ་བཟླ་རྒྱུ་ཡིན་ན། དེ་ནི་སྔགས་མི་ཚིག་གི་བར་དུ་མ་ཆོད་སོང་། དེ་རུ་དགོས་སོང་རེད། ངག་སྐྱེས་ནས་དེ་ནི་ད་ལྟ། དེ་བཟླ་དགོས་སོང་རེད། དེ་བཟླས་འོང་དུས། དེ་ནི་རྗེས་ནི་ཉེས་པ་ལས་སླར་ལོག་སོང་རེད། སྔར་བྱས་ཀྱི་སྡིག་པའི་ལས་དེ་ཉིད་དྲན་ཏེ་ད་སེམས་ཅན་སྲོག་ལ་བབ་ཀྱང་། ད་ནི། འཆི་བ་སྲོག་ལ་བབ་ན་ཡང་སྡིག་པ་དེ་འདྲ་ཅིག་མི་བཟོ། བསམ་ས་དམ་བཅའ་དེ་ཡོད་དགོས་གསུངས་ནས། དེའི་དམ་བཅའ་མེད་ན་དེ་ནི་སུ་སྡིག་པ་དག་འགྲོ་ལ་མ་གསུངས་ནི་རེད། ཞེས་གསུངས། དེ་ནས་དེ་ཟེར་བ་ས་ལ། ད་སྡིག་པ་དེ་འདྲ་ད་ཉི་མ་དེ་རིང་ནས་བཟུང་སྟེ། རྡོ་རྗེ་སེམས་དཔའ་ཡང་ཡང་གི་མདུན་ནས་དེ་ནི་ད་ལྟ་ཁས་ལེན་དམ་བཅའ་ཡོད། སྡིག་པ་ད་མི་བཟོ་ཟེར་ལ་ད་གཟོད་རྒྱ་དེ་གི་དེ་ནི་ཁས་ལེན་ནས་འདྲ་ཅིག་བཟོ་དགོས་ལ་རེད། དེ་འདྲ་བཟོ་དགོས་རེད། དེ་འདྲ་བཟོ་ཚར་དུས་དེ་ནི་སྡིག་པ་དག་འོང་གསུངས་ནས། སྡིག་པ་དག་འོང་ན་དག་ལས་རྟགས་ཅི་ཡོད་རེད་ཟེར་ན་དག་ལས་རྟགས་ཅིག་ཤར་འོང་གི་ཡོད་རེད་གསུངས་ནས། ད་ང་རང་ཚོ་འདྲ་ཡིན་ན་སྡིག་པ་དག་ལས་ཀྱི་རྟགས། སྤྱིར་བཏང་རིག་པ་དྭངས་འོང་གི་ཡོད་རེད། དེ་ནས་ད་ལྟ་སེམས་དགེ་བ་ལ་ཚུར་འཁོར་འོང་གི་ཡོད་རེད། དེ་ནས་གཙོ་ཆེ་ས་འདི་འདྲ་ག་ཡོད་རེད་གསུངས་ནས། མཚན་གཉིད་འདུག་དུས་གཉིད་ལམ་རྨི་འོང་གི་ཡོད་རེད་གསུངས་ནས། གཉིད་ལམ་རྨི་འདུག་དུས་ཅི་འདྲ་རྨི་འོང་རེད་ཟེར་ཡོང་ན། དེ་ནས་ད་ལྟ་ལུས་ཀྱི་ནང་ནས་འབུ་འདྲ་ཚུར་ཐོན་ནས་ཕྱིར་རྒྱུག་དུས་བསམ་བསམ། དེ་འདྲ་རྨི་འོང་ན་སྡིག་པ་དག་ལས་ཀྱི་རྟགས་རེད་གསུངས་ནས། དེ་ནས་ཁྲུས་གསོལ་དགོས་བསམ་བསམ། ཆར་པ་བབས་དགོས་བསམ་བསམ། ཁྲུས་གསོལ་དགོས་བསམ་བསམ་འདྲ་གི་གཉིད་ལམ་རྨི་འོང་ན་སྡིག་པ་དག་ལས་ཀྱི་རྟགས་རེད་གསུངས་ནས། དེ་ནས་རང་ཉིད་རྣ་ནང་ནས་འཕོ་འགྲོ་རྨི་འདུག་གི་དེ། དེ་ནི་དེ་འདྲ་རྨི་རྒྱུ་ཡོད་ལ་རེད། རྣ་ནང་ནས་འཕོ། ཨེ་རི་མགོ་ནས་ཕུ་ན་འཕོ། ཨང་མི་ན་འཕོ། ག་ལེ་ས་པ། དེ་འདྲ་དེ་ནི་རྨི་རྒྱུ་ཡོད་རེད། སྡིག་པ་དག་ལས་རྟགས་རེད་གསུངས་ནས་རེད། དེ་ནས་ཡང་ནི་གོས་དཀར་པོ་འདྲ་གོན་ནས་རྨི་ཡོང་ན་ཡག་ལས་གསུངས་ནས་དེ་སྡིག་པ་དག་ལས་རྟགས། ཉི་མ་ཟླ་བ་འཆར་ལས་རྨི་ཡོང་ན་ཡང་སྡིག་པ་དག་ལས་ཀྱི་རྟགས་རེད་གསུངས་ནས། བཤགས་པ་མ་ཟད་ནས་འདི་ཚོ་རྨི་བསྡད་ན་དེ་ནི། སྡིག་པ་དག་ལས་རྟགས་རེད་ཟེར་ཡོང་ནས་དེ་མི་ཤེས་མེད་ཡོང་། དེ་རྫས་ཡིན་པ་དེ་འདི་ན་ལ་བཤགས་པ་བཟོ་དེ་འདྲ་བརྩོན་འགྲུས་བཟོ་འོང་དུས་ས་ལ། དེ་ནི་དེ་འདྲ་རྨི་ལམ་རྨི་ཡོང་ན་རྟགས་རེད་གསུངས་ལ་རེད་མ་གཏོགས་པ་གི་བཤགས་པ་གནས་ཚད་མ་ཟད་ཉི་མ་ཤར་དུ་རྨི་ཡོང་ག་སྡིག་པ་དག་ལས་རྟགས་ཡིན་ཅི་མི་ཤེས་དེ། དེ་ནི་དེ་འདྲ་ཅིག་ཡོད། དེ་ནི་དེ་འདྲ་རྟགས་མ་བཟུང་གི་བར་དུ་ལ། དེ་ནི་ང་བདག་གིར་གསུངས་ནི་རེད། དེ་འདྲ་རྟགས་མ་བཟུང་གི་བར་དུ། དེ་འདྲ་རྟགས་མ་བཟུང་གི་བར་དུ་ང་བདག་འོང་དེ་རྟགས་སོང་རྟགས་སོང་ན་སྡིག་པ་དག་དག་དོ་ལ་ང་རང་གི་ཧ་གོ་གི་རེད། དེ་ནི་དེ་འདྲ་རེད། དེ་ནས་ད་ལྟ་བཤགས་སྡོམ་ས་གསུངས་ཀྱི་བཤགས་སྡོམ་གྱི་ཡོད། དེ་ནས་བཤགས་སྡོམ་བཟོ་འདི་ས་ལ་ད་ལྟ་འདི་འདྲ་བཟོ། དེ་ནས་རྡོ་རྗེ་སེམས་དཔའ་ལ། དེ་ནས་ད་ལྟ་སྡིག་པ་དང་སྒྲིབ་པ་ཉེས་པ་དང་ལྟུང་བ་དྲི་མའི་ཚོགས་ཐམས་ཅད་བྱང་ཞིང་དག་པར་བྱིན་གྱིས་བརླབ་ཏུ་གསོལ། དེ་ནས་བདག་སེམས་ཅན་ཐམས་ཅད་ཀྱི་ དེ་ནས་སྡིག་པ་སྒྲིབ་པ་ཉེས་པ་ལྟུང་བ་དྲི་མའི་ཚོགས་ཐམས་ཅད་བྱང་ཞིང་དག་པར་བྱིན་གྱིས་བརླབ་ཏུ་གསོལ་ཟེར་རྡོ་རྗེ་སེམས་དཔའ་ལ་དེ་འདྲ་ཞུ་དགོས་རེད། དེ་འདྲ་ཟེར་ཞུ་འོང་དུས་ས་ལ། དེ་ནས་ད་ལྟ་སེམས་ཅན་ཀྱང་དེ་ནས་མི་འབྱུང་བར་བྱིན་གྱིས་བརླབ་ཏུ་གསོལ་ཟེར་དེ་ནས་ཟེར་ན་ཞུ། དེ་ནས་དེ་ཟེར་འོང་དུས་ས་ལ། གསོལ་བ་དྲག་པོ་བཏབ་འོང་དུས་ས་ལ་ད་ངག་གསུམ་ལ་འདུན་འདྲི་དང་། རྡོ་རྗེ་སེམས་དཔའི་ཞལ་ནས། རྡོ་རྗེ་སེམས་དཔའ་ཞལ་ནས་དགྱེས་བཞིན་དུ། རིགས་ཀྱི་བུ་ཁྱོད་ཀྱི་སྡིག་སྒྲིབ་ཐམས་ཅད་དག་སོང་ཟེར། ད་དེ་འདྲ་བསམ་དགོས། དབུགས་དབྱུང་དགོས་བསམ། དེ་ནས་ང་རང་གི་དེ་འདྲ་བསམ་ལས་སོང་ནས། ད་སེམས་ཅན་ག་དེ་འདྲ་བཟོ་མ་འདུག་ཟེར་རུང་། དེ་ནས་ད་དེ་སྔ་བསགས་ཡོད་སྡིག་པ་དེ་ནི་ཁྱོད་རང་གི་དག་ཐེབས། ད་སེམས་ཅན་དེ་འདྲ་བཟོ་མ་འདུག་ཟེར། དེ་འདྲ་བཟོ་འོང་རྒྱུ་ཡོད་ལ་རེད། དེ་ནས་ལགས་སོ་ཞུ་གི་རེད། དེ་ནས་ད་ལགས་སོ་ཟིན་པའི་ཚུལ་གྱིས་དེ་ནས་རྡོ་རྗེ་སེམས་དཔའ་ཡང་ཡང་འོད་དུ་ལྟེམ་གྱིས་ཞུ། དེ་ནས་ད་ལྟ་ལྟེམ་གྱིས་ཞུ་ནས་རང་གི་སྤྱི་བོ་ནས་རྡོར་སེམས་མར་ཐིམ། རང་གི་སྤྱི་བོ་ནས་རྡོར་སེམས་ཐིམ་རུང་། རང་གི་སྤྱི་བོ་རྡོར་སེམས་ཐིམ་ཚར་དུས་རང་གི་ལུས་རྡོར་སེམས་རེ་རེད་ཟེར་མི་འདྲ་ཅིག་རྡོར་སེམས་ངག་སེམས་ནང་ལ་བཞག་འདུག་ཟེར་མི་འདྲ་ཅིག་རེད་བལྟས་ནས། དེ་ནས་དེ་ཟེར་ཚར། དེ་ནས་རྡོ་རྗེ་སེམས་དཔའི་སྐུ་གསུང་ཐུགས་དང་རང་གི་ལུས་ངག་ཡིད་གསུམ་དབྱེར་མེད་དུ་འདྲེས་ཏེ་བསམ། དེ་འདྲ་བཟོ་དགོས། རྡོ་རྗེ་སེམས་དཔའི་སྐུ་གསུང་ཐུགས་དང་རང་གི་ལུས་ངག་ཡིད་གསུམ་དབྱེར་མེད་དུ་འདྲེས་ཏེ་བསམ། དེ་ནས་དེ་འདྲ་ཟེར་དེ་ཟེར་ན་ཞུགས་ལེ་རེད་གོ། རྡོ་རྗེ་སེམས་དཔའི་ཟེར་ན་དེ་འདྲ་ཟེར་ཞུགས་རེད། དེ་ནས་ད་དེ་འདྲ་ཟེར་བཞག་འོང་དུས། དེ་ནས་སེམས་ཀྱི་ངོ་སྤྲོད། གཟུགས་གཉུག་མ་ཡོད་ན། དེ་ནས་གསལ་སྟོང་ཟུང་འཇུག་གི་ངང་དུ་ན་ནི་འཛིན་མེད་དུ་མཉམ་བཞག་དེ་ཚར་གྱིས་བཟོ། སེམས་ངོ་སྤྲད་མ་མྱོང་ན་དེ་མཉམ་བཞག་ཅི་བཟོ་ཅི་ཡོད་མ་རེད་དེ། དེ་ནས་ཡིད་ཆེས་འདྲ་ཅིག་བཟོ། དེ་ནས་ད་དེ་འདྲ་བཟོ་དགོས་སོང་ལ་ད་དེ་སྦྱོང་བ། དེ་ནས་ད་ལྟ་འདི་འདྲའི་སྦྱོང་ལས་ཀྱི་དེ་ནས་ད་ལྟ་མཉམ་བཞག་བཟོ་རྒྱུ་དེ་ཐབས་ཡག་ཤོས་ཅིག་རེད། དེ་བཟོ་དགོས་སོང་ལ། དེ་ནས་སྡིག་པ་མ་བཤགས་ན་ཅི་རེད་ཡོང་རེའོ་ཟེར་འོང་ན། སྡིག་པ་མ་བཤགས་ན་དེ་ནི་འགྲོ་ས་མེད་ན་འགྲོ་དགོས་ལ། དེ་ནི་ག་ན་འགྲོ་དགོས་རེའོ་ཟེར་འོང་དུས། ད་ལྟ་སྡོམ་པ་གསུམ་ལྡན་གྱི་གང་ཟག་ཅིག་རེད་ཚར་ལ་སྡོམ་པ་དང་འགལ་བའི་གི་ལས་ཀ་ཅིག་ཟེར་གྱི་ཡོད་ན། དེ་ནས་ད་ལྟ་དམྱལ་བ་དེ་ཚོའི་ནང་འགྲོ་དགོས་རེད། སོ་ཐར་གྱི་སྡོམ་པ་ལྟ་བུ་ལ་ཡང་། ཕམ་པ་གི་ཚ་བའི་དམྱལ་བ། ལྷག་མེད་ངུ་འབོད་ཆེན་པོ། དེ་ནས་ད་དེ་ཚོ་རེ་རེ་ཟེར་ན་མདོར་ན་དེ་ནས་སྡོམ་པ་གསུམ་དང་འགལ་བ་བཟོ་ཚར་ལས་བཟོས་དུས། དེ་ནས་ད་ལྟ་འདི་ན་ལ་དམྱལ་བ་ཡི་དྭགས་དུད་འགྲོ། ངན་སོང་འགྲོ་དགོས་ལེ་རེད། ངན་སོང་འགྲོ་ཟེར་ང་རང་ཁྲིད་སོང་དེ་ནི་རེད་ཡོད་མ་རེད་དེ། ད་དེ་མ་འགྲོ་ཙ་དེ་ནས་ང་རང་ཟེར་རེད། དེ་ནས་དེ་བཟོ་འོང་དུས་ས་ལ་ད་འདི་ན་ལ་ང་རང་ཚོ་ག་དུས་རྒྱུན་དུ། མི་སྐྱ་ཕོ་མོ་ཡིན་ནི་འདྲ། ལྷ་རུ་ཟ་ཟ་དྲག་པོ་བཟོ།